ད་ཕུར་པ་ངོ་མ་དེ། ད་ལྟ་ང་ཚོ་ཕུར་པ་ཟེར་བའི་སྐབས་སུ་རྫས་དེ་རྒྱུའམ་རྫས་ལྕགས་ལས་བཟོས་པ་ཤིང་ལས་བཟོས་པ་ལ་སོགས་པ་གི་ཕུར་པ་དེ་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཕུར་པ་དེ་མཚན་མ་རྫས་ཀྱི་ཕུར་པ་རེད་མ་གཏོགས་དོན་གྱི་ཕུར་པ་མ་རེད། ད་དངོས་གནས་ཀྱི་དོན་དམ་པའི་གི་ཕུར་པ་དེ་ལ་མཚན་ཉིད་གཅིག་མཚན་ཉིད་གསུམ་ཚང་དགོས་ཀྱི་ཡོད་རེད། དང་པོ་དེ། རིག་པ་ཀ་དག་གི་ཕུར་པ། རིག་པ་ཀ་ནས་དག་པ་སེམས་ཀྱི་གཤིས། ང་རང་ཚོའི་སེམས་ཀྱི་སེམས། སེམས་དང་སེམས་ཀྱི་གཤིས་ཟེར་སོ་སོ་ཕྱེ། ད་དེ་རྫོགས་པ་ཆེན་པོའི་སྐབས་སུ་ལ་སེམས་རིག་དབྱེ་བ་ཕྱེ་བའི་སྐབས་ཀྱི་སྐད་ཆ་རེད། རྫོགས་ཆེན་སེམས་ཕྱོགས་ཀྱི་སྐབས་ལ། ད་སེམས་རིག་ཕྱེ་ཡོང་དུས་སེམས་ཟེར་ཡ་དེ་མ་དག་པའི་འཁྲུལ་སྣང་སྣ་ཚོགས་མཐོང་བའམ་འཛིན་པའི་གི་བློ་དེ་སེམས་བྱེད། ད་དེ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ་ལ་སོགས་པའི་གི་འཇུག་ཤེས་དྲུག་གི་ཡུལ་ལ་དབྱིངས་ནས་ཀུན་རྟོག་གི་མཚན་མས་བཅིངས་ཡོང་དུས་བཟང་མཛེས་པ་མི་མཛེས་པ། སྒྲ་སྙན་པ་མི་སྙན་པ་ལ་སོགས་པའི་གི་དབྱེ་བ་ཕྱེ། དེ་ལ་བརྟེན་ནས་དེ་ལ་བློ་དེ་ལ་འཁྲུལ་པའི་བློའམ་འཁྲུལ་པའི་སེམས་ཟེར་ནས་མིང་བཏགས། དང་། རིག་པ་ཟེར་ཡོང་དུས་གཤིས་ལ་གོ་བ་རེད། གཤིས་ཟེར་བའི་སྐབས་སུ་འཇུག་ཤེས་ཀྱི་ཚོགས་དྲུག་པོ་དེ་མཚན་མའི་ཡུལ་ལ་གཡེང་བ་ལས་ལྡོག་ནས་ནང་དུ་ཀུན་ཏུ་རང་རིག་པའི་ཡེ་ཤེས་ཀྱི་ངོ་ལ་མཉམ་པར་བཞག་ལ་དེ་ཁོ་ན་ཉིད་ཀྱི་ངང་ལ་གནས་པའི་སྐབས་ཀྱི་བློ་དེ་རིག་པ། མཚན་མས་ནམ་ཡང་གོས་མ་མྱོང་བ། འཁྲུལ་གྲོལ་ཟེར་ཡ་དེ་བློ་ཡིས་ཕར་བཏགས་པ་རེད། གནས་སྐབས་ཤིག་ལ། ངོ་བོ་གཤིས་ལ་གཞི་ཡོད་མ་རེད། ངོ་བོ་གཤིས་ལ་ལམ་ཡོད་མ་རེད། ངོ་བོ་གཤིས་ལ་འབྲས་བུ་ཡོད་མ་རེད། གཞི་དང་ལམ་དང་འབྲས་བུ་ཟེར་ཡ་དེ་འགྲོ་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་པ་རེད་མ་གཏོགས་གཤིས་ཁོ་རང་དེ་གཞི་ལམ་འབྲས་གསུམ་སོ་སོ་ཕྱེ་ཡ་མེད་པ་རེད། དེ་ལ་བརྟེན་ནས་གཞི་རྒྱུད་ཀུན་ཏུ་བཟང་པོ། ལམ་རྒྱུད་ཀུན་ཏུ་བཟང་པོ། འབྲས་རྒྱུད་ཀུན་ཏུ་བཟང་པོ་ཟེར་ནས་རྒྱུད་རྒྱུད་རྒྱུད་ཟེར་ཐ་སྙད་བཏགས་ཡོང་དུས་གཤིས་ལ་དབྱེ་བ་ཕྱེ་ཡ་མེད་པ་ལ་བརྟེན་ནས་རྒྱུད་ཐ་སྙད་བཏགས་ཀྱི་ཡོད་རེད། ད་ལྟའི་ཤེས་པ་སྐད་ཅིག་མ་འདི་ནས་འགོ་བཙུགས་ནས་རྣམ་མཁྱེན་མངོན་དུ་མ་བྱས་ཀྱི་བར་དུ་ལ་ཤེས་པའི་རྒྱུད་དེ། ཤེས་པའི་རྒྱུད་ཀྱི་ནང་ལ་འཁྲུལ་དང་མ་འཁྲུལ། དག་དང་མ་དག་རྟོགས་དང་མ་རྟོགས་ཀྱི་དབྱེ་བ་མེད་པ་ཡིན་དུས་དེ་ལ་བརྟེན་ནས། གཞི་རྒྱུད་ཀུན་བཟང་། ལམ་རྒྱུད་ཀུན་བཟང་། འབྲས་རྒྱུད་ཀུན་བཟང་ཟེར་ཚང་མ་ལ་ཡ་ཀུན་བཟང་ཟེར་རྒྱག་དགོས་ཡ་དེ་ཡེ་ནས་གོས་མ་མྱོང་བ་རེད། དེའི་ངོ་བོ་དེ་གང་ཡིན་ཞེ་ན་རིག་པ་ཀ་དག་དེ་རེད། འོ་དེ་རིག་པ་ཀ་དག་གི་ཕུར་པ་ཟེར་ཕུར་པ་ངོ་མ་དེ་དེ་ལ་གོ་གི་ཡོད་རེད། རིག་པ་ཀ་དག་གི་ཕུར་པ། དེ་ནས་དེ་ཡི་ཀློང་ནས་སམ་དེ་ཡི་དབྱིངས་ལས་ག་རེ་ཤར་བ་རེད་ཟེར་ན། དེ་ནས་བདེ་ཆེན་ཐིག་ལེ་གི་ཕུར་པ། བདེ་བ་ཆེན་པོ་དང་དབང་ལས་སྐྱེས་པའི་ཡེ་ཤེས་ལས་རེད། དབང་ལས་སྐྱེས་པའི་གི་ཡེ་ཤེས་ངོ་འཕྲོད་པའི་སྐབས་སུ། དབང་ལས་སྐྱེས་པའི་ཡེ་ཤེས་ལྷག་པར་དུ་དབང་བཞི་པ། དབང་བཞི་པ་དེ་དབང་གོང་མ་གསུམ་གྱི་སྔོན་དུ་སོང་ནས་དེ་ལས་སྐྱེས་པའི་གི་གནས་ལུགས་སམ་ཡིན་ལུགས་དེ་ངོ་སྤྲོད་དེ་དབང་བཞི་པ་ལ་སླེབས་ཀྱི་ཡོད་རེད། བཞི་པའི་གི་ནང་ལོགས་ལ་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་སྤྲོད་ཀྱི་ཡོད་རེད། འོ་དེ་བདེ་བ་ཆེན་པོའི་གི་ཕུར་པ། བདེ་ཆེན་ཐིག་ལེའི་ཕུར་པ། དེ་གཉིས་དབྱེར་མི་ཕྱེད་པ་དེ་ལ་དབྱིངས་རིག་དབྱེར་མེད་ཟེར་བ་རེད། དབྱིངས་དང་རིག་པ་དབྱེར་མེད་པ། དབྱིངས་ཟེར་བའི་སྐབས་སྤྱིར་སྟོང་ཉིད་ལ་གོ་བའི་སྐབས་གཅིག་རྫོགས་པ་ཆེན་པོ་འདི་འདྲ་ཡི་སྐབས་སུ་ལ་དབང་དོན་གྱི་ཡེ་ཤེས་དང་འབྲེལ་བའི་སྐབས་ཀྱི་སྐད་ཆ་བཤད་ཡོང་དུས་དབྱིངས་དེ་ག་བ་གོ་གི་ཡོད་རེད་ཟེར་ན་བདེ་བ་ཆེན་པོ་ལ་གོ་གི་ཡོད་རེད། དབྱིངས་བདེ་བ་ཆེན་པོ། རིག་པ་ཀ་དག་ལ་གོ་གི་ཡོད་པ་ཡིན་དུས་བདེ་སྟོང་གཉིས་སུ་མེད་པ་ཟེར་ཡ་དེ་ཐུན་མོང་གི་སྔགས་ཀྱི་ཐེག་པའི་སྐབས་ནས་བཤད་པའི་བདེ་སྟོང་དབྱེར་མེད་དེ། ད་ལྟ་འདི་ནས་བཤད་པའི་རྫོགས་པ་ཆེན་པོའི་སྐབས་སུ་དབྱིངས་ཟེར་བ་དེ་བདེ་བ་ཆེན་པོ་ཐིག་ལེ་ལ་གོ། རིག་ཟེར་བའི་སྐབས་སུ་ལ་ཀ་དག་སྤྲོས་བྲལ་ལ་གོ་བ། དེ་གཉིས་དབྱེར་མི་ཕྱེད་པ་དེ་ལ་དབྱིངས་རིག་དབྱེར་མེད་ཀྱི་ཀ་དག་གི་དབྱིངས་རིག་དབྱེར་མེད་ཀྱི་ཕུར་པ། དེའི་ཐོག་ནས་དེ་འདྲ་གི་རྟོགས་པ་མངོན་དུ་གྱུར་ཡོང་དུས། དེ་འདྲ་བའི་རྟོགས་པ་མངོན་དུ་གྱུར་པའམ་དེ་ལྟ་བུའི་གི་རྟོགས་པ་ལ་ཀློང་དུ་གྱུར་པའམ་དབང་ཐོབ་ཡོང་དུས་དེའི་ལྟར་མ་རྟོགས་པས། དེ་ལྟར་རིག་པ་ཀ་དག་གི་ཕུར་པ་མ་རྟོགས་པ། བདེ་ཆེན་ཐིག་ལེ་གི་ཕུར་པ་མ་རྟོགས་པའི་གི་འགྲོ་བ་རྣམས་ལ། ངམ་ངམ་ཤུགས་ཤུགས་ཀྱིས་ཚད་མེད་པའི་གི་སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་བ་ཡིན་དུས་དེ་ལ་ཚད་མེད་སྙིང་རྗེའི་ཕུར་པ། འོ་དེ་འདུག་བ། རིག་པ་ཀ་དག་གི་ཕུར་པ། རིག་པ་ཀ་དག་གི་ཕུར་པ་གི་སྟོབས་ཀྱིས་རིག་པའི་ཀ་དག་གི་ཕུར་པའི་སྟོབས་ཀྱིས་བདེ་ཆེན་ཐིག་ལེ་གི་ཕུར་པ་འདྲེན། དེ་གཉིས་དབྱེར་མ་ཕྱེད་པའི་གི་སྟོབས་ཀྱིས། དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ། ཚད་མེད་པའི་གི་སྙིང་རྗེ་སྐྱེ་བ། ཚད་མེད་པའི་གི་སྙིང་རྗེ་འདྲེན་ཡོང་དུས་སྙིང་རྗེ་འདྲེན་ཡག་དེ་ད་ག་ཚ་སྙིང་རྗེ་ཟེར་བ་མ་ཡིན་པ། སྙིང་རྗེ་ལ་སྟོབས་ཆེ་པོ་ཞིག་དགོས་ཀྱི་ཡོད་རེད། སྙིང་རྗེ་སྟོབས་ཆེ་བ་དེ་ནང་དོན་གྱི་རྟོགས་པ་ཕུན་ཚོགས་ཅིག་ལ་ཡ་སྦྱར་དགོས་ཀྱི་ཡོད་རེད། ནང་དོན་གྱི་རྟོགས་པ་ཕུན་ཚོགས་དེ་དེ་ཡི་སྔོན་དུ། བདེ་ཆེན་ཐིག་ལེའི་ཕུར་པ་དང་རིག་པ་ཀ་དག་གི་ཕུར་པ་གཉིས་མངོན་དུ་གྱུར་ནས་ཉམས་སུ་མྱོང་ནས་ རྟོགས་པ་མངོན་དུ་གྱུར་ཡོང་དུས་རྟོགས་པའི་རྒྱུད་གྲོལ་ཡོང་དུས་དེའི་སྟོབས་ཀྱིས་དེ་ལྟར་མ་ཐོབ་པའི་འགྲོ་བ་རྣམས་ལ་ངང་ངམ་ཤུགས་ཤུགས་ཀྱིས་འབད་རྩོལ་མེད་པ། རྩོལ་བ་ལ་ལྟོས་མི་དགོས་པ། འབད་པ་ལ་ལྟོས་མི་དགོས་པ། ངང་ངམ་ཤུགས་ཤུགས་ཀྱིས་སྙིང་རྗེ་སྐྱེ་གི་ཡོད་པ་ཡིན་དུས་དེ་ལ་ཚད་མེད་སྙིང་རྗེའི་ཕུར་པ། དེ་ལྟ་བུའི་གི་ད་རིག་པ་ཀ་དག་གི་ཕུར་པ། བདེ་ཆེན་ཐིག་ལེའི་ཕུར་པ། ཚད་མེད་སྙིང་རྗེའི་ཕུར་པ་གསུམ་འདི་དབྱེར་མི་ཕྱེད་པ་ཉམས་སུ་ལེན་ཡོང་དུས་ཨ་ནི་མཚན་མ་རྫས་ཀྱི་ཕུར་པ། ད་མདུན་ལ་བཞག་ན་རེད། སོ་སོ་གི་ཨོམ་བྲང་ནང་ལ་བཅུག་ན་རེད། སྔས་ལ་བཞག་ན་རེད། ག་བ་བཞག་པ་ཡིན་ན་ཡང་དངོས་གྲུབ་ཀྱི་སྟོབས་དང་ནུས་པ་དེ་ཐོབ་ཀྱི་ཡོད་པ་རེད། དེ་མེད་ན་གསེར་ལས་བཟོས་ན་འདྲ། དངུལ་ལས་བཟོས་ན་འདྲ། ལྕགས་ལས་བཟོས་ན་འདྲ། ཆེན་པོ་བཟོས་ན་འདྲ། ཆུང་ཆུང་བཟོས་པ་ཡིན་ན་ཅིག་སོ་སོ་གི་དེ་རྒྱུ་དང་ནོར་ཅིག་གི་རྫས་ཅིག་གི་བསམ་བློ་བྱེད་མ་གཏོགས་དེ་ལ་ནུས་པ་ཡོང་གི་མི་འདུག་ག་སྐེད་པ་ལ་བཏགས་ན་ཡང་རེད། ཨོམ་པ་ལ་བཅུག་ན་བཅུག་ནུས་པ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ད་མཚན་མ་རྫས་ཀྱི་ཕུར་པ་ད་ལྟ་འདི་ན་ཡོད་བསྡད་པའི་གི་མཚན་མ་རྫས་ཀྱི་ཕུར་པ་འདི་ལ་སྟོབས་དང་ནུས་པ་བྱིན་རླབས་ཨེ་ཡོད། ཡོད། དེ་གང་གིས་བཟོས་ན་སྟོབས་དང་ནུས་པ་བྱིན་རླབས་དེ་གང་གིས་བསྐྱེད་ན། ད་ལྟ་གོང་དུ་བཤད་ཟིན་པའི་གི་ཀ་དག་གི་ཕུར་པ། བདེ་ཆེན་ཐིག་ལེའི་ཕུར་པ། དེ་ནི་ཚད་མེད་སྙིང་རྗེའི་ཕུར་པ་གསུམ་མངོན་དུ་གྱུར་པའི་དེ་འདྲའི་གི་རྣལ་འབྱོར་པའི་གི་བློ་ཡི་སྟོབས་ཀྱིས། རྫས་ཀྱི་ཕུར་པའམ་མཚན་མ་རྫས། ད་འདི་མཚན་མ་རྫས་ཀྱི་ཕུར་པ་ཟེར། མཚན་མ་རྫས་ཀྱི་ཕུར་པ་ལ་བྱིན་གྱིས་བརླབས་པའམ་སྟོབས་དང་ནུས་པ་དེ་ཞུགས་ཡོང་དུས་རྣལ་འབྱོར་པའི་བློ་ཡི་སྟོབས་ཀྱིས་རེད། ད་རྣལ་འབྱོར་པའི་བློ་ཡི་སྟོབས་ཀྱིས། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྩལ་ལམ་ནུས་པ་དེ་ཡི་སྟོབས་ཀྱིས་ཨ་ནི་མཚན་མ་རྫས་ཀྱི་ཕུར་པ་ལ་བྱིན་གྱིས་བརླབས་ཡོང་དུས་དེ་ལྟ་བུ་དེ་ཕུར་པ་དེ་དེ་ནི་སོ་སོའི་རྒྱུད་ལ་བསྐྱངས་ཡོང་དུས། གཞན་ཚར་གཅོད་ཐུབ་པ། ཚར་གཅོད་ནས་ཀྱང་རྗེས་སུ་འཛིན་ཐུབ་པ། རྣམ་གྲོལ་གྱི་ལམ་ལ་བཀོད་ཐུབ་པའི་ནུས་པ་དེ་ཡོང་གི་འདུག་བ། དེ་ལ་བརྟེན་ནས་ད་ལྟ་ཕུར་པ་དེ་ཚོ་ནང་ལ་ཡང་དམ་ཚིག་ཆེན་པོའི་དུས་ལ་བབ། ཕྲིན་ཟེར་ཚིག་དེ་སླེབས་ཁ་སང་མང་པོ་སླེབས་པ་ཡིན་པ། ང་ཚོ་ཕུར་པ་ཕུར་སྐོར་བྱས་པ་ཡིན་པ། དམ་ཚིག་ཆེན་པོའི་དུས་ལ་བབ་ཟེར། དམ་ཚིག་ཆེན་པོའི་དུས་ལ་བབ་ཡ་དེ་དམ་ཚིག་ལ་ཆེ་ཆུང་གཉིས་ཀྱི་སྐད་ཆ་བཤད་ཀྱི་ཡོད་པ་རེད། དམ་ཚིག་ཆེན་པོ་ཟེར་ཡ་དེ་ད་ལྟ་གོང་དུ་བཤད་ཚར་བའི་གི་རིག་པ་ཀ་དག་དང་བདེ་ཆེན་ཐིག་ལེ་དང་ཚད་མེད་སྙིང་རྗེ་གི་ཕུར་པ་གསུམ་གཅིག་ཏུ་འདྲེས་པའི་གི་རྟོགས་པ་མངོན་དུ་གྱུར་ཡོང་དུས། དེ་ལྟ་བུ་རྒྱུད་ལྡན་གྱི་གང་ཟག་དེ་འདྲའི་གི་རྟོགས་པ་རྒྱུད་ལྡན་གྱི་གང་ཟག་དེ་ཨ་ནི་དམ་ཚིག་ཆེན་པོ་མཐར་ཕྱིན་པ་རེད། དམ་ཚིག་ཆེན་པོ་མཐར་ཕྱིན་ཡོང་པའི་སྐབས་སུ་དེ་འདྲ་བའི་གི་རྣལ་འབྱོར་པ་དེས་མཚན་མ་རྫས་ཀྱི་ཕུར་པ་དེ་མ་བཅངས་ན་ཉེས་པ་ཡོད་པ་རེད། རྫས་དང་འབྲལ་མི་རུང་བ་ཡིན་པ་རེད། མཚན་མ་རྫས་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་སྲུང་བ། བཟློག་པ། བསད་པ། ད་ཁ་སང་ཡོང་གི་འདུག་བ། ཀླད་ལ་བསྐོར་བ་གསུམ། དེ་ང་ཚོ་ཁུངས་ཆོད་མ་ཆོད་བྱས་སོང་བ། ཀླད་ལ་བསྐོར་བ་བྱས། ཡང་ན་སྐེད་པ་ལ་བསྐོར་ཡ་བྱས། ད་ཚམ་ངམ་བྱས་ལ་སོགས་པ་དེ་ཚོ་ཅིག་ཁུངས་ཆོད་ལ་མ་ཆོད་ལ་ཅིག་གོ་རིམ་མཚམས་མཚམས་ནོར་ཤོར་དེ་འདྲ་ཡོང་གི་འདུག་བ། འོ་དེའི་དཀའ་ངལ་དེ་དེ་ནས་ཡོང་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ཚོ་གོ་རིམ་དེ་ཚོ་ང་ཚོ་གི་སྤྱི་བཏང་ཚང་མས་ཀྱི་སྔགས་ཀྱི་ཉམས་ལེན་པ་ཚོ་གི་མཁྱེན་ན་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ད་ཕུར་པ་དེའི་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་རེད། ག་ས་ག་ལ་ཡ་ཅིག་གི་གསང་ཐིག་ཕུར་པ་འདོན་མཁན་དང་། རེ་གླིང་ཕུར་པ་འདོན་གྱི་ཡོད་ས་རེད། ཟབ་དོན་ཕུར་པ་འདོན་གྱི་ཡོད། ཉང་གི་ཕུར་པ་འདོན་གྱི་ཡོད་ས་རེད། འཁོན་གྱི་ཕུར་པ་འདོན་གྱི་ཡོད་ས་རེད། མང་པོ་ཅིག་ཡོད་རེད་ཕུར་པ་ལ། དེ་ཡིན་ན་ཡང་རྣམ་དག་གི་ཡོན་ཏན་དང་ཁུངས་ཐུབ་པའི་གི་ཡོན་ཏན་དེ་མ་ཤེས་ན། མཚན་ཉིད་དེ་མ་ཤེས་ན། དེ་ག་ཚོད་ཕུར་པ་ཅིག་བཅངས་བསྡད་པའི་ཕུར་པ་རང་མཚན་པ་ཅིག་ལ་དམིགས་དགོས་རྒྱུ་དང་རྟོགས་དགོས་རྒྱུ་དེ་ད་ལྟ་གོང་དུ་བཤད་ཟིན་གྱི་ཡོན་ཏན་དེ་དག་ཐམས་ཅད་དེ་གི་མཚན་ཉིད་དང་ངོ་བོ་རང་བཞིན་ཟུར་ཙམ་ཞིག་རྟོགས་མ་ཐུབ་ན། ཨ་ནི་རང་ལ་ཕན་པ་ཡོང་གི་མ་རེད། གཞན་ལ་ཕན་པ་ཡོང་གི་མ་རེད། རང་གཞན་གཉིས་ཀ་ལ་ཕན་པ་ཡོང་ཡ་ལ་ནང་དོན་དུ་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་ང་ཚོ་གཅིག་དམ་ཚིག་ཆེན་པོའི་དུས་ལ་བབ། ཕུར་བུ་སྒྲུབ་པའི་དུས་ལ་བབ་ཟེར་བཤད་ཡོང་དུས་གཅིག་བསད་ཡ་གཅིག་དང་སྒྲོལ་ཡ་གཅིག་མེད་འགྲོ་བསམ་ས་འདྲ་བོ་ཡོང་པ་ཡིན་ན་དེ་མི་རུང་བ་རེད་བ། འོ་དེ་འདྲ་ཡིན་དུས་གཞན་གཅིག་གི་སྲུང་བཟློག་བསད་གསུམ་བྱས་ཡོང་དུས་གཞན་ཚར་གཅོད་ཐུབ་པ་གཅིག་གི་ནུས་པ་དགོས་ཀྱི་འདུག་ཚར་བཅད་པ་ཙམ་གྱིས་ཕན་གྱི་མི་འདུག་དེ་རྗེས་སུ་འཛིན་ཐུབ་ཡ་ཞིག་དགོས་ཀྱི་འདུག་བ། དེ་མ་གཏོགས་ཚར་བཅད་པ་ཙམ་ཞིག་གི་སྐད་ཆ་མ་རེད། ཚར་གཅོད་པ། རྗེས་སུ་འཛིན་པ། རྣམ་དག་གི་ལམ་ལ་བཀོད་ཐུབ་པའི་གི་ནུས་པ་གསུམ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་སྔགས་དེ་ཤེས་པ་ལམ་བྱེད་ཡིན་ཟེར་ཡ་དེ་དེ་རེད་བ། སྤངས་པ་ལམ་བྱེད། བསྒྱུར་བ་ལམ་བྱེད། ཐེག་པ་འོག་མ་དེ་སྤང་བ་ལམ་བྱེད། ཐེག་པ་ཆེན་པོ་དེ་བསྒྱུར་བ་ལམ་བྱེད། གསང་སྔགས་བླ་མེད་དེ་ཤེས་པ་ལམ་བྱེད། ལམ་བྱེད་གསུམ་ཟེར་རྒྱུད་ཀྱི་ནང་ལ་ཡ། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། ཤེས་པ་ལམ་བྱེད། ཤེས་པ་ལམ་བྱེད་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། རྒྱུད་ཀྱིས་ཤེས་དགོས་ཀྱི་འདུག་བ། རྒྱུད་ཤེས་ཡ་ལ་ངོ་བོ་ཀ་དག་སྤྲོས་བྲལ་གྱི་གནས་ཚུལ་ཤེས་དགོས་ཀྱི་འདུག་ད་ག་ནང་བཞིན་གྱི་བདེ་བ་ཆེན་པོ་ཐིག་ལེ་གི་ཡེ་ཤེས་དེ་ཤེས་དགོས་ཀྱི་འདུག་དེ་གཉིས་ཟུང་དུ་འཇུག་པའི་ཚད་མེད་པའི་སྙིང་རྗེ་གི་ཡོན་ཏན་ཤེས་དགོས་ཀྱི་འདུག་དེ་ལྟར་ཤེས་པས་རྟེན་དང་བརྟེན་པའི་གི་དཀྱིལ་འཁོར་ནང་ལ་ཡ། དེ་ནས་ཅིག་བུམ་པ་ཡིན་ན་རེད། གཏོར་མ་ཡིན་ན་རེད། ཕུར་པ་ཡིན་ན་རེད། དཔེར་ན་མདའ་རུ་དང་དྲིལ་བུ་རྡོ་རྗེ་ཚུན་ཆད་ནས་བྱས་ན་ཡང་ཅིག་གི་ནུས་པ་ཞིག་སླེབས་དགོས་ཀྱི་འདུག་བ། ནུས་པ་སླེབས་དགོས་ཀྱི་ཡོད་རེད། ནུས་པ་དེ་ག་རེ་སླེབས་དགོས་ཟེར་ན་རང་གི་རྒྱུད་གྲོལ་ཐུབ་པ་ཅིག་དང་དེའི་སྟོབས་ཀྱིས་གཞན་ལ་ཕན་པ་ཅིག་ཡོང་གི་ཡོད་རེད། དེ་ལྟར་མེད་ན་ཅིག་ང་ཚོ་ཌ་རུ་དྲིལ་བུ་ཟེར་དུས་དཀོར་ཟ་ཡག་གི་ཅ་ལག་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ཅིག་གི་ཌ་རུ་དྲིལ་བུ་བཙོང་ཡག་ཅིག་ལ་འགྲོ། འདི་ག་རེ་བྱས་ཟེར་སང་ཉིན་གྲོང་ཆོག་ཅིག་འགྲོ་དགོས་ཀྱི་ཡོད། ཌ་རུ་མི་འདུག་ད་ཌ་རུ་ཉོས་ཡིན། ད་ཌ་རུ་དེ་ཡང་གོང་ཆེ་ཡག་ཅིག་ཉོས་པ་ཡིན་ན་སྦྱིན་བདག་མིག་ཙིག་ཙིག་ཅིག་བྱས་ན་ཏོག་ཙམ་ཅིག་འདྲ་ཆགས་པོ་མཐོང་གི་འདུག་ཤིང་གི་ཌ་རུ་སྤྲད་པ་ཡིན་ན་ནི་པེ་ཤ་ཞེ་དྲག་རག་གི་མི་འདུག་བ་སོའི་ཌ་རུ་ཅིག་ཁྱེར་ནས་འགྲོ་བ་ཡིན་ན་ཅིག་འདྲ་ཆགས་པོ་ཅིག་མིག་གིས་མཐོང་ཡག་ཅིག་ཏོག་ཙམ་སླེབས་བསྡད་པ་འདྲ་བོ། ད་དེ་འདྲ་གི་བསམ་བློ་སྦུ་སུ་དོག་པོ་དེ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྦུ་སུ་དོག་པོ་དེ་མ་ཡོང་བའི་ཐབས་ལ། རེད་འདུག་བ། བླ་མ་གོང་མ་ཚོ་གིས་དཀའ་ལས་མང་པོ་ཞིག་བརྒྱབ། བསྟན་བཅོས་རྩོམ་ས་ལ་རྩོམ། བསྒྱུར་ས་ལ་བསྒྱུར། བཏུས་ས་ལ་ཚུར་བཏུས། འོ་དེ་བཀོད་ས་ལ་བཀོད། བཀྲལ་ས་ལ་བཀྲལ། སྦས་དགོས་ས་དེ་ཚོ་བྲིས་ཏེ་ཕར་སྦས་པ་དེ་ཚོ་བྲིས་ཚུར་གོ་རྒྱུ་ཡོད་པ་ཞིག་ནས་སྦས་པ་ཚོ་རྩལ་དུ་བཏོན། དེ་འདྲའི་གི་ཅིག་ཐབས་ལམ་མང་པོ་གནང་བཞག་པ་དེ་ང་ཚོ་གི་ཅིག་ཚེ་གཅིག་ལ་གྲོལ་བ་ཐོབ་ཡག་ལྷག་པར་དུ་རང་དང་གཞན་མང་པོ་ཅིག་ལ་ཡང་ཕན་ཐོགས་ཆེན་པོ་ཡོང་ཡ་ཕྱིར་མ་གཏོགས་ཐུན་མོང་གི་ཚེ་རིང་པོ་ཡོང་ཡ། ནད་མེད་པ་ཡོང་ཡ། དཔལ་འབྱོར་ཐོབ་ཡ་གཅིག་གི་དོན་དག་དེ་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་རྒྱུད་ཀྱི་དགོངས་པ་དེ། རྒྱུད་གོང་འོག་སྤྱི་དང་རྒྱུད་སྡེ་འོག་མ་གི་ཐམས་ཅད་ལ་ཡང་གཅིག་གི་ལམ་གྱི་རིམ་པ་ག་འདྲ་ཞིག་འདུག་དེ་ལས་ཡང་ཡང་འགྲོ་ཡོང་དུས་རྒྱུད་གོང་མའི་གི་སྐབས་ལ་འགྲོ་སྟངས་གང་རེད་ཅེ། འོ་དེ་ཚོ་འདྲ་གི་རིམ་པ་དེ་ཚོ་ལྷག་པར་དུ་ད་ལྟ་འདིའི་སྐབས་སུ་ད་གནས་ཚུལ་དེ་ཚོ་འདྲ་དེ་ཞེ་དྲག་གལ་ཆེན་པོ་རེད། ཕུར་པ་དེ་ཚང་མས་ཀྱིས་གསུང་གི་ཡོད་རེད། འདོན་གྱི་ཡོད་རེད། ང་ཚོ་སྒྲུབ་པ་ཚོགས་ཀྱི་ཡོད་རེད། རེད་འདུག་ག་ཉམས་ལེན་བྱེད་ཀྱི་ཡོད་རེད། ཐུན་བཅད་ཀྱི་ཡོད་རེད། ཁ་ཏོན་འདོན་གྱི་ཡོད་རེད། ཡིན་ན་ཡང་འདི་འདྲའི་གི་གནས་ཚུལ་ཅིག་ཤེས་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་དེ་ག་མ་ཞོར་ལ་བཤད་བསྡད་པ་ལྟ་བུ་མ་ཡིན་པ་བཀའ་བབས་ཀྱི་བརྗོད་བྱ་ཁོ་རང་ཡང་དེ་ནས་འགྲོ་གི་འདུག་བ། སྐལ་ལྡན་རིགས་ཀྱི་བུ་ཚ་རྣམས་ལ། དབང་གི་རིགས་རྣམས་གང་བསྐུར་བ། ཐབས་དང་ཤེས་རབ་ཡང་དག་འབྲེལ་བའི་ལམ། རང་བྱུང་ཡེ་ཤེས་དོན་གྱི་དབང་མཆོག་ལ། བསྐུར་བྱ་སྐུར་བྱེད་གཉིས་མེད་ཡེ་ཤེས་གྲོངས། ཐམས་ཅད་མཉམ་རྫོགས་བྱང་ཆུབ་བློ་ལས་འདས། ཡེ་ནས་འཕོ་འགྱུར་མེད་པ་རྡོ་རྗེ་ལ། བགྲེས་རྒུད་གཞོམ་གཞིག་མི་མངའ་གཞོན་ནུའི་ཚུལ། ཕུར་ནས་ཆོས་དབྱིངས་ཁྱབ་བརྡལ་ཕུར་པ། ཕུར་ཟེར་ཚིག་དེ་ག་རེ་ཟེར་ན་ཆོས་ཀྱི་དབྱིངས་ཁྱབ་བརྡལ་ཆེན་པོ་རེད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ལ་བཟང་ངན་མེད་པ། བདེ་སྡུག་མེད་པ། དབྱེ་བ་མེད་པ་ཐོག་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཡང་ཆོས་ཉིད་མཉམ་པ་ཆེན་པོ་གི་བརྡལ་བའམ་ཁྱབ་བརྡལ་ཆེན་པོ་ཟེར་གྱི་འདུག་བ། བརྡལ་བ་ཆེན་པོ་ཟེར་གྱི་རེད། ད་དཔེ་ཆ་རྒྱུད་མང་ཆེ་བ་ནང་ལ་བརྡལ་བ་ཆེན་པོ། བརྡལ་བ་ཆེན་པོ་དེ་ལ་ཕུར་ཟེར་གྱི་རེད། པ་དེ་ག་རེ་ཟེར། རང་བྱུང་གི་རིག་པ་རེད། རྣམ་པར་ཤེས་པ་ཚོགས་དྲུག་པོ་དེ་ཚུར་བསྡུས་ནས་ནང་དུ་རང་རིག་པ་ཡེ་ཤེས་གཅིག་གི་ངོ་བོ་ལ་བཞག་ཡོང་བ་དེར་འདུག་བ། སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཡ་དེ་འཇམ་དཔལ་མཚན་བརྗོད་ནང་ལ་རྒྱུད་སྒྱུ་འཕྲུལ་དྲ་བའི་ནང་གསུང་ཡ་དེ་དེ་རེད། དེ་འདྲ་ཡིན་དུས་པ་ནི་རང་བྱུང་རིག་པའི་ཡེ་ཤེས་དེ་ཡང་དག་དོན་གྱི་ཕུར་པ་དེ་ཡིན་ནོ་ཟེར་དུས་ད་དེ་ནང་དེ་ད་ལྟ་གོང་དུ་བཤད་པ་དེ་གསུམ་ཚང་དུ་ཡོད་རེད། རིག་པ་ཀ་དག་གི་ཕུར་པ། བདེ་ཆེན་ཐིག་ལེའི་ཕུར་པ། རྩིས་མེད་སྙིང་རྗེའི་ཕུར་པ། དེ་གསུམ་དེ་དབྱེར་མི་ཕྱེད་པ་ཉམས་སུ་བླངས་ན་དེ་ཡི་སྟོབས་དེ་དེ་ནས་མཚན་མ་རྫས་ཀྱི་ཕུར་པ་ལ་འཇུག་པས་ཕུར་པ་དེ་རྐྱང་བ་ཙམ་ཞིག་གིས་ཐུན་མོང་གི་དངོས་གྲུབ་ཐོབ་ཡ། མཆོག་གི་དངོས་གྲུབ་ཐོབ་ཡ། ཕུར་པ་དེའི་རྒྱུད་ལ་རང་གི་ལུས་ལ་བཅངས་པ་ཙམ་ཞིག་གིས་ནད་དང་གནོད་པ་བར་ཆད་བཀྲ་མི་ཤིས་པའི་གི་མཚན་ལྟས་ངན་པ་ཐམས་ཅད་ཞི་ཐུབ་ཀྱི་རེད་ཟེར་ཡ་ནུས་པ་དེ་དེ་ནས་ཡོང་བ་མ་གཏོགས་སྔགས་མང་པོ་ཅིག་བསགས་བཛྲ་ཀཱི་ལི་ཀཱི་ལ་ཡ་གྲངས་ཀ་མང་པོ་ཅིག་བསགས་བསྡད་པ་ཙམ་ཞིག་གིས་ཡོང་གི་མི་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་ཉམས་ལེན་དེ་སྟོབས་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་ན། དེ་ནས་བཤད་པའི་གི་གཞུང་གི་གོ་བ་དེ་ང་ཚོས་མ་ཤེས་པ་མ་རེད། མ་མཁྱེན་པ་ཡང་མ་རེད། ཤེས་མི་ཐུབ་པ་ལ་ལ་གིས་ཤེས་ལ་ལ་གིས་མ་ཤེས་པ་མ་རེད་བ། ད་དོ་སྣང་སྤྲད་མ་རེད་ཟེར་ཡ་དེ་གང་ཟག་སོ་སོ་ལ་རག་ལས་ཀྱི་ཡོད་རེད། དོ་སྣང་ཅིག་སྤྲད་ཤེས་ནས་ད་འདི་གི་ཅིག་ཕན་པ་ཡོད་ས་རེད། དགོས་པ་ཡོད་ས་རེད། ནུས་པ་འདུག་ཡོད་རེད་ཟེར་གྱི་འདུག་ཡོད་པའི་སྐད་ཆ་ཞིག་འདུག་ད་འདི་ནུས་པ་འདུག་མི་འདུག་རྟགས་ཐོན་ཐུབ་པ་ཅིག་སོ་སོ་གི་དགོས་ཀྱི་འདུག་བསམ་ནས་ཨ་ནི་འབད་རྩོལ་བྱེད་ཀྱི་ཡིན་ན། གུ་རུ་རིན་པོ་ཆེ་ཡང་གང་ཟག་གང་ཞིག་གིས་ཉམས་སུ་བླངས་ཐུབ་ན་དེ་ལ་ཁོང་གིས་རྡོ་རྗེའི་ཐ་ཚིག་ཡང་ནམ་ཡང་བསླུ་གི་མེད་གསུངས་འདུག་བ། བསླུ་གི་མེད་ཟེར་དུས་མགོ་སྐོར་གི་མེད་གསུངས་པ་རེད། རྫུན་མེད། ཁོང་བདེན་པར་གསུངས་པ་ཡིན། རྡོ་རྗེ་གི་ཐ་ཚིག་ཡིན། དེ་ཉམས་སུ་མ་བླངས་ན་གུ་རུ་རིན་པོ་ཆེ་སྔས་མགོ་ལ་བཞག་ནས་ཉལ་བསྡད་ན་ཡང་སྐྱོབ་ཐུབ་ཀྱི་མ་རེད་གསུངས་པ་རེད་འདུག་བ། འོ་དེ་འདྲ་ཡིན་དུས། ཡང་དག་དོན་གྱི་ཕུར་པ་དེ་ཡིན་ནོ། ཐུགས་ཀར་རང་རིག་རང་བྱུང་སྲོག་དང་བཅས། ངོ་བོ་སྟོང་ཞིང་རང་བཞིན་གསལ་བ་ལ། ཐུགས་རྗེའི་རྩལ་སྣང་མ་འགགས་ཧུ་རེ། རང་བྱུང་དོན་གྱི་རྡོ་རྗེ་གཞོན་ནུ་ཡིན། ཡེ་གྲོལ་ཆེན་པོའི་ངང་དུ་ཧྲིག་གེ་བ། ད་རྡོ་རྗེ་ཕུར་པ་དེ་རེད་ལ། རྡོ་རྗེ་གཞོན་ནུ་ཡང་ངོ་བོ་སྟོང་བ། རང་བཞིན་གསལ་བ། ཐུགས་རྗེ་སྣ་ཚོགས་སུ་འཕྲོ་བ། དུས་རྒྱུན་ང་ཚོ་ཞི་ཁྲོ་འདོན་པའི་སྐབས་སུ་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་སྐྱབས་སུ་མཆིའོ། བདེ་དང་གསལ་དང་མི་རྟོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན་པའི་སྐབས་སུ་ལ་དེ་འདོན་གྱི་ཡོད་རེད་བ། ངོ་བོ་རང་བཞིན་ཐུགས་རྗེ་ཟེར་སྐྱབས་སུ་མཆི་གི་འདུག་བ། ངོ་བོ་རང་བཞིན་ཐུགས་རྗེ་དེ་འདི་རེད། ངོ་བོ་སྟོང་པ་ལ་སྐྱབས་སུ་མཆི་བ། རང་བཞིན་གསལ་བ་ལ་སྐྱབས་སུ་མཆི་བ། སྣང་བ་སྣ་ཚོགས་སྣ་ཚོགས་པའི་གི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་བསམ་གྱིས་མི་ཁྱབ་པ་དེ་ཚོ་གྲས་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ངོ་བོ་རང་བཞིན་ཐུགས་རྗེ་གསུམ། དེ་ལ་སྐྱབས་སུ་མཆི་བས་དེ་ལས་སྐྱེས་པའི་གི་ཉམས། བདེ་དང་གསལ་དང་མི་རྟོག་གསུམ་ལ་སྐྱབས་སུ་མཆིའོ། དེ་སྐྱབས་སུ་མཆི་བས་གཉུག་མ་དོན་གྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་སྐྱབས་སུ་མཆི་བ་དེ་ཡོང་ཐུབ་ཀྱི་ཡོད་རེད། སྐྱབས་འགྲོ་ཡང་དེ་འདྲ་འགྲོ་གི་འདུག་བ། ཐུགས་རྗེ་རྩལ་སྣང་རང་བྱུང་དོན་གྱི་ཡེ་གྲོལ་ཆེན་པོ་ངང་དུ་ཧྲིག་གེ་བ། ཀློང་གྲོལ་ཆེན་པོ་ངང་དུ་ཆོད། རང་གྲོལ་ཆེན་པོ་ངང་དུ་ཁྲོ་ལེ་བ། དེ་ནི་རང་བྱུང་ཡང་དག་དོན་གྱི་རྡོ་རྗེ་གཞོན་ནུ་ཡིན། ཨེ་མ་སྐལ་ལྡན་རིན་ཆེན་བུ་ཆུང་། རྟག་ཏུ་དེ་ཉིད་ངང་ལ་གནས་པར་མཛོད། དེ་ལ་ཡེངས་འཛིན་མེད་པའི་གཟེར་གྱིས་ཐོབ། ཚེ་འདིར་ཀུན་བཟང་རྒྱལ་བ་འགྲུབ་པར་ངེས། ཕེ་གསུམ། གཉུག་མའི་གི་གཤིས་ཀྱི་ངང་ལ་མཉམ་པར་བཞག་རང་བྱུང་ཀ་དག་གི་ཕུར་པ་དང་། བདེ་ཆེན་ཐིག་ལེའི་ཕུར་པ། ཚད་མེད་སྙིང་རྗེའི་ཕུར་པ་གསུམ་འདི་དབྱེར་མི་ཕྱེད་པ་དེ་ད་ལྟའི་གི་ཤེས་པ་སྐད་ཅིག་མ་འདི་རང་གི་ཐོག་ལ་ཡོད་རེད་མ་གཏོགས་ལོགས་ནས་བཙལ་ཡ་མེད་པ་རེད། དེའི་ངང་ལ་ཅུང་ཟད་མཉམ་པར་བཞག་ནས་གནས་ལུགས་ཀྱི་ལྟ་བ་གི་གདེང་སྒོམ་པའི་གི་གཟེར་སྤྱོད་པའི་གི་འཕྲང་དེ་རྫོང་འཕྲང་སྲོག་གསུམ་གྱི་ནུས་པ་དང་ལྡན་པའི་ཐོག་ནས་ཕེ་ཏྲ། ད་དབང་མང་ཆེ་བའི་རྗེས་ལ་ངོ་སྤྲོད་འདི་ཡོང་བསྡད་ཀྱི་ཡོད་རེད། ངོ་སྤྲོད་དེ་འདི་ཡོང་དགོས་ཡ་རྩ་བ་ག་རེ་ཐུག་པ་རེད་ཟེར་ན། དང་པོ་ལས་དང་པོ་པ་ང་ཚོ་དང་པོ་ལྷ་ཡི་བསྐྱེད་རིམ་སྒོམ་ཡ། དེ་ནས་ལྷ་ཡི་གཟུངས་སྔགས་བཟླས་ཡ། རྟེན་དང་བརྟེན་པའི་དཀྱིལ་འཁོར་དང་པོ་ཅིག་མ་རིག་པས་མ་མཐོང་བ་བྱས། དེ་ནི་རིག་པ་ཡེ་ཤེས་མངོན་སུམ་དུ་མ་བྱས་ན་ཡང་ཕྱོགས་དང་མཐུན་པ་ཅིག་གམ་རྗེས་མཐུན་པ་ཅིག་གི་ཐོག་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་མཐོང་བའི་གི་ཚུལ་བྱས། དེ་འདྲ་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ཡང་དེ་ནི་ཅིག་དབང་པོ་ཤིན་ཏུ་རྟུལ་པོ་ཐམས་ཅད་ལ་བློས་བསླངས་བྱས། དེ་ནས་དབང་པོ་དེ་ལས་ཏོག་ཙམ་ཞིག་རྟུལ་བ་དེ་ཚོ་གྲས་ལ་རྡུལ་ཚོན་དང་། དེའི་རྗེས་སུ་རས་བྲིས། དེ་ནས་མེ་ཏོག་གི་ཚོམ་བུ། འོ་དེ་འདྲ་ཡོང་གི་ཡོད་རེད། ད་དབང་པོ་ཤིན་ཏུ་རྣོན་པོ་དེ་ཚོ་གྲས་ལ་དཀྱིལ་འཁོར་མེད་པ་བྱས། དེ་ནས་བསྐྱེད་པ་དབྱིངས་ཀྱི་དབྱིབས་ཀྱི་དཀྱིལ་འཁོར་ལ་ཡང་ངོ་སྤྲད་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་ཡེ་ནས་རང་རིག་ཡེ་ཤེས་ཀྱི་ངང་དུ་རྫོགས་ཏེ་ཡོད་པའི་གི་ངོ་སྤྲོད་གནང་གི་ཡོད་རེད། ད་དེ་འདྲའི་ཟེར་རིམ་པ་མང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 ་སླེབས་ཡོང་དུས་དེ་ནི་དབང་བཞི་གི་རིམ་པ། དབང་དང་པོ་བུམ་པའི་དབང་། ད་དེ་ལ་ཡང་རིག་པའི་དབང་ལྔ་འགྲོ་ཡ། དེ་ནས་གསང་བའི་དབང་། གསུང་གསང་བ། ཐུགས་ཤེས་རབ། ད་དེ་གི་བཞི་པ་གི་མཐར་ཐུག་དེ་དབང་ཐམས་ཅད་ཀྱི་མཐར་ཐུག་ཟེར་བའི་སྐབས་སུ་བབས་སོ་དེ་ཟེར་གྱི་ཡོད་རེད། བབས་སོ་ཟེར་བའི་སྐབས་སུ་ལ་སྐྱེ་ས། མཐར་ཐུག་གི་བབས་ས་དེ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་རྣལ་འབྱོར་པ་ག་འདྲའི་ཚད་མཐོན་པོ་ཡིན་པ་ཡིན་ན་ཡང་ཅིག་གི་རྟོགས་པ་མཐོན་པོ་ཡོད་པ་ཡིན་ན་ཡང་ཉམས་ལེན་གྱི་བབས་སོ་དང་ཉམས་ལེན་གྱི་ཁྱེར་ས་དེ་སྐྱེ་ས་དེ་མཐར་ཐུག་ཞིག་མེད་ན། འདི་ནས་ཅིག་ག་དུས་ཡིན་ན་ཡང་དེ་སྐུ་ཡི་བསྐྱེད་རིམ་གྱི་རྣམ་གཞག་གསུང་གི་བསྐྱེད་རིམ་གྱི་རྣམ་གཞག་ཐུགས་ཀྱི་བསྐྱེད་རིམ་གྱི་རྣམ་གཞག་ཁོ་ན་ལ་བརྟེན་བསྡད་པ་ཡིན་ན་མཆོག་གི་དངོས་གྲུབ་འགྲུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་འདི་ན་ཡ་མཐར་ཐུག་ལ་ཡ་དྷརྨ་དྷཱ་ཏུ་ཞེས་གསུངས་ཡོད་པའི་སྐབས་སུ་ལ། དེ་ནི་སྒྲིབ་པ་རགས་པ་ཙམ་མ་ཡིན་པ་ཤིན་ཏུ་ཕྲ་བའི་བག་ཉལ་གྱི་སྒྲིབ་པ་ཐམས་ཅད་དག་ཐུབ་ཀྱི་ཡོད་པ། ཨ་ནི་དབང་དེ་ཡང་དཀྱིལ་འཁོར་དང་རྫས་དང་མཚན་མའི་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ལས་འདས་པའི་རང་རིག་ཡེ་ཤེས་རྫོགས་པ་ཆེན་པོ་བསྒོམ་པའི་གི་དབང་ཐོབ་ཡ། དེ་ལ་བརྟེན་ནས་ལུས་འདི་མ་སྤངས་པ་སྟན་ཐོག་འདི་ཉིད་ལ་ཡང་ངོ་བོ་ཉིད་ཀྱི་འབྲས་བུ་མངོན་དུ་རེ་ཐུབ་ཡ་གི་ནུས་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྲས་བུ་ཕྱིས་སུ་མི་རེ་བ་མ་འོངས་པ་ལ་གཅིག་ཐོབ་ཀྱི་རེད་གཉིས་ཐོབ་ཀྱི་རེད་ཟེར་ཡ་འདྲ་པོ། དེ་ནས་ཉམས་ལེན་བྱེད་པའི་སྐབས་སུ་ལ་ཡ་གཅིག་ཨུ་ཚུགས་རྒྱབ་ས་དེ་ལྷ་ཡི་སྐུ་མདོག་ཕྱག་མཚན་དབྱིབས་ལ་སོགས་པ་དང་། དེ་ནས་དཀྱིལ་འཁོར་དེ་ཚོ་ཡིན་པ་ཡིན་ན་ཡང་དཀྱིལ་འཁོར་གྱི་ཅིག་གི་དང་གཞི་སྒྲོམ་དེ་ཚོ་གྲས་དེ་ལ་ཡང་ཅིག་གི་དམིགས་པ་གསལ་པོ་ཡོང་བའི་གི་ཐབས་གཅིག་པུ་ཅིག་མ་ཡིན་པ། ཅིག་དབང་ག་རེ་ཞུས་པ་དེ་གི་དབང་དེ་གི་མཐར་ཐུག་དེ་བབས་སོ་ཅིག་དགོས་ཀྱི་འདུག་བ། དཔེར་ན་མི་ལ་རས་པའི་ཁ་ཡང་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། སེམས་ཉིད་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་ཟེར། ཕྱི་ཡི་དབང་། ནང་གི་དབང་། དོན་གྱི་དབང་གསུམ་གསུངས་པ་རེད། ཕྱི་ཡི་དབང་ཟེར་བཤད་ཡོང་དུས་བུམ་པ་རྫས་གཏོར་མ་ད་ལྟ་ང་རང་ཚོ་ཚང་མའི་གི་མངོན་སུམ་གྱི་སྤྱོད་ཡུལ་དུ་ཡོང་ཐུབ་ཡ། ཅིག་གི་མགོ་ལ་བུམ་པ་བཞག་ཡ། བུམ་ཆུ་འཐུང་ཡ། དེ་ནས་ཐོད་པ་ཡང་དཔྱལ་བ་དང་མགྲིན་པ་གཉིས་ཀ་ལ་གཏུག་ཡ། དེ་ལས་བྱུང་བའི་གི་བདུད་རྩི་བཏུང་ཡ། ལ་སོགས་པ་དེ་ནི་རིག་མའི་གི་ཅིག་གི་ཙཀ་ལི་ལ་བརྟེན་ནས་བདེ་སྟོང་གི་ཡེ་ཤེས་སྐྱེ་བའི་གི་ཐབས་ཚུལ་ཀུན་རྫོབ་ཀྱི་རྟེན་དང་བརྟེན་པའི་གི་རིམ་པ་ཅིག་བཤད་ཡ། ད་དེ་ཚོ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་འདྲ་ནི་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་གསུངས་པ་རེད། ཕྱི་ཡི་དབང་ཟེར་ཡ་དེ་དབང་ཟེར་ཐ་སྙད་བཏགས་པ་མ་གཏོགས་དོན་གྱི་དབང་ཆགས་ཐུབ་ཀྱི་ཡོད་མ་རེད། ད་དབང་ཞེས་པའི་ཐ་སྙད་ཙམ་ཞིག་ཡོང་གི་ཡོད་རེད། དེ་ལྟ་ནི་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། སྒྱུ་ལུས་ཤ་ཁྲག་གི་ཕུང་པོ་འདི་ལ་བདེན་པར་འཛིན་པའི་ཉེར་ལེན་ལ་བརྟེན་ནས་ལུས་ལ་ན་ཚ་དང་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ལུས་ལ་བདེན་འཛིན་དང་བདག་ཏུ་འཛིན་པའི་གི་བློ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། ད་འདིའི་དབང་བསྒྱུར་ཐབས་ཀྱི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་རིམ་པ་གི་ཉམས་ལེན་བྱས་ཡོང་དུས་དེ་ལུས་ཐ་མལ་པ་མ་ཡིན་པ་དག་པའི་གི་སྒྱུ་ལུས་ཀྱི་སྐུ་ལ་ཡང་སྐྱེ་ཡོང་གི་འདུག་བ། འོ་དེ་རེད་བ། སྐུ་ཕྱག་རྒྱའི་གི་དབང་ཟེར་ཡ་དེ། འོ་དེ་རེད། དེ་ཡིན་དུས་དེ་ནི་རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། ད་དེ་གཉིས་དེ་ འོག་མའི་གི་ལམ་གྱི་རིམ་པ་བཤད་བསྡད་པ་ཡིན་དུས་དབང་དངོས་རེད་པས་ཟེར་ན་དབང་དངོས་མ་རེད། དབང་བཏགས་པ་བ་རེད་མ་གཏོགས་དབང་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། ད་ངོ་མ་གི་དབང་མཚན་ཉིད་པ་ངོ་མ་དོན་གྱི་དབང་དེ་ག་རེ་ཟེར་ན། སེམས་ཉིད་བདེ་སྟོང་དུ་གྲོལ་བ་དོན་གྱི་དབང་ཟེར་ད་འདི་ནི་རེད། ལྟ་བ་རང་ལུགས་ངང་དུ་བཞག་སྒོམ་པ་བྱར་མེད་ངང་དུ་གནས། སྤྱོད་པ་སྤང་བླང་བྲལ་བ་ཡིན། འབྲས་བུ་རེ་དོགས་མེད་པར་འགྲུབ། ལྟ་བ་བློ་འདས། སྒོམ་པ་བྱར་མེད། སྤྱོད་པ་སྤང་བླང་བྲལ་བ། འབྲས་བུ་རེ་དོགས་དང་བྲལ་བ། ད་འདི་བླ་མ་གོང་མ་ཚོ་གིས་ཁྱེད་རང་གི་རྣལ་འབྱོར་པའི་དབང་ཕྱུག་ཆེན་པོ་དེ་ཚོ་དེ་ཚང་མས་ཀྱི་མགུར་གྱི་ནང་ལ་འདི་འགྲོ་བསྡད་ཀྱི་ཡོད་རེད། རྒྱས་བཤད་བྱས་ཡོང་དུས་དེ་གི་རྟེན་རྒྱག་ས་འདྲ་བོ་དེ་སོ་སོ་འགྲོ་གི་ཡོད་རེད་མ་གཏོགས་སྡོམ་རྒྱག་ཡོང་དུས་འདི་ནང་ལ་འགྲོ་གི་ཡོད་རེད། ལྟ་བ་ཞིག་དགོས་ཀྱི་ཡོད་རེད། ལྟ་བ་དེ་ཡང་ལྟ་བ་བློ་ལས་འདས་པ་ཞིག་དགོས་ཀྱི་འདུག་ལྟ་བ་བློ་ལས་འདས་པ་དེ་ག་རེ་ཟེར་ན་རང་ལུགས་ལ་བཞག་སྐྱེ་བཅོས་མ་བྱེད། བརྟག་དཔྱད་མ་བཏང་གསུང་བ་རེད། ལྟ་བ་རང་སོར་བཞག་པ་རང་ལུགས་ངང་དུ་བཞག་ཡིན་མིན་ལ་སོགས་པ་གི་སྒྲོ་འདོགས་མ་བྱེད། སྐྱོན་དང་ཡོན་ཏན་གྱི་སྒྲོ་འདོགས་མ་བྱེད། འོ་དེ་རེད་འདུག་བ། ལྟ་བ་རང་ལུགས་ངང་དུ་བཞག་འོ་ན་ལྟ་བ་དེས་དྲངས་པའི་ད་དེ་ལྟ་བ་དེ་དང་སྒོམ་པ་གཉིས་དེ་སོ་སོར་སོང་ན་མི་འགྲིག་པ་རེད། ལྟ་བའི་སྒོམ་པ་དྲང་དགོས་ཀྱི་ཡོད་པ་ཡིན་དུས་ལྟ་བའི་སྒོམ་པ་རྣམ་དག་དྲང་དགོས་ན་ལྟ་བ་རྣམ་དག་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ལྟ་བ་རྣམ་པར་དག་པ་སྔོན་དུ་མ་སོང་ན་དེ་ལྟའི་ལྟ་བ་དེ་གིས་སྒོམ་པ་རྣམ་དག་འདྲེན་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ལྟ་བ་རྣམ་དག་སྔོན་དུ་འགྲོ་བ་དེ་ལྟ་བ་རང་ལུགས་ངང་དུ་བཞག་ན་དེ་ལ་ཡང་ནས་ཡང་དུ་གོམས། དེ་ལ་ཡང་རྩིས་ལབ་བྱེད། དེ་ལ་ཡང་གནད་དུ་བསྣུན། དེ་ལ་ཡང་ཅིག་རང་སོར་བཞག་ནས་རྒྱུན་མཐུད་ནས་སྔོན་དུ་ངང་སྐྱོང་ན་དེ་ནས་སྒོམ་པ་བྱར་མེད་ངང་དུ་གནས། བྱར་མེད་པ་ལྷུག་པར་བཞག་པ། བྱར་མེད་ཟེར་ཡ་དེ་རྫོགས་ཆེན་སྐབས་སུ་ལྷུག་པར་བཞག་པ། ལྷུག་པས་གྲོལ་ཟེར་ཡ་དེ། སྒོམ་པ་བྱར་མེད་ལྷུག་པས་གྲོལ། རྫོགས་ཆེན་གྱི་ལྷུག་གྲོལ་ཟེར་ཡ་དེ་ལྷུག་པས་གྲོལ། བྱར་མེད་པ་ལྷུག་པ། སྐྱེ་བཅོས་མེད་པ་འཆལ་པ། རོལ་པ། འབྱམས་ཀླས་པ། འོ་དེ་ཚོའི་ནང་ལ་བཞག་དགོས་རེད་གསུངས་པ་རེད། སྒོམ་པ་བྱར་མེད་ངང་དུ་གནས། དེ་ལྟ་བུའི་གི་ལྟ་བ་རང་ལུགས་ངང་དུ་བཞག་པའི་གི་སྟོབས་དང་། དེས་དྲངས་པའི་སྒོམ་པ་བྱར་མེད་ངང་དུ་གནས་པའི་གི་སྟོབས་གཉིས་པོ་དེ་ཟུང་དུ་འབྲེལ་བའི་དེའི་ནུས་པའམ་དེའི་སྟོབས་ཀྱིས་སྤྱོད་པ་སྤང་བླང་དང་བྲལ་བ། སྤྱོད་པ་སྤང་བླང་བྲལ་ཡོང་དུས་དེ་ལ་བརྟེན་ནས་འབྲས་བུ་རེ་དོགས་མེད་པ་རེད། སངས་ཡང་མྱང་འདས་ཐོབ་པའི་རེ་བ་ཡོད་མ་རེད། མར་འཁོར་བ་ལ་འཁོར་ཡོང་བསམ་པའི་གི་དོགས་པ་མེད་པ་རེད། རེ་དོགས་ཐམས་ཅད་དང་བྲལ་བ། སྤང་བླང་ཐམས་ཅད་དང་བྲལ་བ། འོ་དེ་འདྲ་ཞིག་སླེབས་ཐུབ་ན་འབྲས་བུ་རེ་དོགས་དང་བྲལ་བ་སླེབས་ན་དེ་ལ་ཡང་ལེགས་སྦྱར་གྱི་སྐད་ལ་དྷརྨ་དྷཱ་ཏུ་ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད་དོ། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་འམ་གནས་ལུགས་འོད་གསལ་ད་ག་རེ་བཏགས་ན་འགྲིག་གི་ཡོད་རེད། སྐྱོན་མེད། འོ་ད་དེ་རེད། དེའི་དབང་དེ་ཐོབ་དགོས་ཀྱི་ཡོད་རེད། དེ་འདྲའི་གི་དབང་ཟབ་པོ་དེ་མ་ཐོབ་ཀྱི་བར་དུ། དེ་ནས་ལམ་གྱི་རིམ་པ་དེ་ཚོ་རེ་ལ་ཡང་གནད་དུ་བསྣུན་ནས་ལྷ་སྒོམ་ཡག་སྔགས་བཟླ་ཡག་ཏིང་ངེ་འཛིན་སྒོམ་ཡག་ལ་སོགས་པ་ལ་གནད་དུ་བསྣུན་དགོས་པ་རེད། མཐར་དེ་ཐམས་ཅད་ལས་འདས་པའི་གི་ཨ་ནི་ལྟ་བ་རང་ལུགས་སྒོམ་པ་བྱར་མེད་འབྲས་བུ་བྱ་བྱེད་སྤང་བླང་དང་བྲལ་བ། ཨ་ནི་འབྲས་བུ་རེ་དོགས་དང་སྤྱོད་པ་སྤང་བླང་དང་བྲལ་བ་འབྲས་བུ་རེ་དོགས་མེད་པ་སླེབས་དགོས་རེད་གསུང་བ་རེད།